གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་བཀའ་དྲིན། ད་ནང་བཞིན་རྒྱུད་ཐམས་པ་གཞན་དག་ཡོད་རེད། སློབ་གྲྭ་ཆེན་གྱི་སེམས་དཔའ་ཡོད་རེད། ནང་ཆོས་ཡོད་རེད། དེ་ཚོ་གི་བཀའ་དྲིན་རེད། ད་དེ་ཚོ་ང་ཚོ་རིན་ཐང་ཧ་གོ་དགོས་རེད་མ་གཏོགས་གི། ཁོ་རྒྱུ་ཅ་ལག་སྟེར་མཁན་ཡོད་ན་དེ་ཞེ་པོ་ཅིག་སྤོན་སར་དང་བེ་ནི་ཕེག་ཊར་ཟེར་ཞེ་པོ་ཅིག་རྩ་ཆེ་མདོག་ཁ་པོ་ཅིག་ཞེ་པོ་ཅིག་རྒྱུག་ཨ་ནི་དངོས་གནས་སོ་སོ་ལ་ཕན་ཐོགས་ཅིག་མི་ཚེ་བཟོ་མཁན་དེ་ཚོ་ཞེ་དྲག་བེད་ལ་མ་སྤྲད་བྱས་དེ་ཚོ་མཐོང་ཆུང་བྱས་དེ་ཚོ་ཤུགས་བརླག་བཅུག་ན། གང་ལྟར་གལ་གལ་མེད་པ་ཆགས་ཀྱི་རེད། ད་ལྟ་ང་ཚོ་འཛམ་གླིང་ག་པར་ཕྱིན་ན་ཁོ་བོད་པ་ཟེར་དུས་ག་པར་ཡིན་ན་མཐོང་གི་ཡོད་དེ་དེ་ཚོ། རིག་གཞུང་གི་བཀའ་དྲིན་རེད་བ། ཁོ་དེ་འདྲ་ཡིན་དུས་རིག་གཞུང་ནང་ནས་ད་ཡ་རབས་བཟང་སྤྱོད་བསླབ་ཡས་དེ་ད་ཁོ་ཁོ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ངས་དེ་སྙིང་བསྡུས་ཅིག་མ་གཏོགས་ཤོད་བྱུང་མ་སོང་སྟེ། བྱམས་སྙིང་རྗེ་བྱས་ན་ཕན་ཐོགས་ཡོད་པ་ཅིག་ད་ལྟ་ཉེ་ཆར་རང་རེད། ཝ་ཤིང་ཊོན་པོ་སི་ཊི་ནང་ལ་དེ་རིང་ཨར་ཊི་ཀལ་ཅིག་ཐོན་སོང་བ། ད་ངས་དེ་ཆ་ཚང་ཀློག་མི་དགོས་བྱས། བྱས་ཙང་འདིའི་ནང་ལ་སྙིང་པོ་དེ་ག་རེ་ལབ་པ་ཟེར་ན། མ་ཡོ་ཀི་ལི་ནིག་ཟེར་ད་ལྟ་མི་ནེ་པོ་ལི་སི་ལ་ཡོད་དེ་གི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་བརྟག་དཔྱད་བྱེད་ག་ཡང་སེ་ཕེབས་ཀྱི་འདུག་བ། དེ་གི་ཁོང་ཚོས་བརྟག་དཔྱད་བྱས་པའི་གི་གྲུབ་འབྲས་ཅིག་ནང་ལོགས་ལ། ཨ་མེ་རི་ཀའི་གི་སྨན་པ་རེད་བ། ག་ཚད་ཡོད་ན་ད་དེ་གི་ཕལ་ཆེར་50%་ཙམ་ཅིག་ལས་ཀ་བྱས་ནས་དཔེ་དེ་ངལ་དུབ་ཀྱི་དབང་ལ་ཤོར་ནས་ཐང་ཆད། ནུས་པ་མེད་པ་ཅིག་ཆགས་པ་དེ་དཀའ་ངལ་མྱངས་ཀྱི་ཡོད་ཟེར་བ་རེད། ད་ཉེ་ཆར་རང་གི་སྐད་ཆ་རེད། དེའི་ནང་ནས་མི་གཅིག་གི་གནས་ཚུལ་ཉེ་ཆར་རང་བྱུང་ཆོག་ཅིག་2021་ལ་ད་བྱུང་ཆོག་ཅིག་ཀར་ལ་ཧེག་ཟེར་མཁན་སྐྱེ་དམན་ཞིག་འདུག་དེ་དེ་འདྲས་བྱས་ནས་ཉི་མ་རེ་ཆུ་ཚོད་14་ཙམ་ཅིག་སྨན་ཁང་ནང་ལས་ཀ་བྱས། ཁ་ལག་ཟས་དུས་ཚོད་དེ་ཚོ་ཏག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 ་མེད་པ་བྱས། ཨ་ནི་ནད་པ་མཉམ་དུ་བརྩེ་སེམས་འདྲ་བོ་ཅིག་ལ་ཡོད་པ་དེ་ཨེམ་པ་ཐི་ཟེར་ནས། སྐྱིད་སྡུག་མཉམ་མྱོང་ཟེར་གྱི་ཨེམ་པ་ཐི་ཟེར་དེ་ཡོད་པ་བྱས་ཅིག་དཀའ་ལས་བརྒྱབ་བརྒྱབ་དེ་གང་ལྟར་ཅིག་ནས་དཔེ་དེ་ཁོ་ར། ད་ཟུངས་འདྲ་བོ་ཅིག་ཤོར་ཏེ། རེད་བ། དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་ག་རེ་ཟེར་ན། སོ་སོས་ལས་ཀ་བྱས་ཏེ་ཕ་གི་ལ་ཅིག་རོགས་པ་བྱེད་ཀྱི་ཡོད་པ་རེད་ཟེར་ན་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་བསམ་བློ་བཏང་སྟངས་ཀྱིས་མ་འགྲིག་ནས། རྣམ་དཔྱོད་ཟུང་དུ་འབྲེལ་བའི་ཐོག་ནས་སྙིང་རྗེ་སྐྱེ་སྟངས་ཅིག་ཡོད་པ་འདི་མ་འགྲིག་བྱས། ཕ་གིའི་ངུ་དུས་སོ་སོས་འདི་མཉམ་དུ་ངུས་དེ་སྦྱོར་བ། དཔེར་ན་ང་ཚོ་མི་ཚང་དཀྱུས་མའི་ནང་ལོགས་ཡིན་ན་འདི་འདྲས་རེད་འདུག་བ། ཁོ་སློབ་སྦྱོང་ཞེ་དྲག་མེད་མཁན་མི་གཅིག་ལྟ་སྟངས་མི་ཤེས་མཁན་ཅིག་ཡིན་ན། ཨ་ནི་སྤུ་གུ་དང་ག་རེ་ཡིན་ན་ནང་མི་གཅིག་དཀའ་ངལ་བརྒྱབ་ན། ཨ་ནི་དེ་དཀའ་ངལ་ཤེས་ཀྱི་སུ་ཤེས་ཀྱི་ཡོད་མ་རེད། ཨ་ནི་སོ་སོས་དེ་མཉམ་དུ་ངུས་ཨ་ནི་མགོ་རྡུང་ནས་བསྡད་ཀྱི་ཡོད། ད་དེ་ག་ཕན་མ་སོང་བསྡད་ཀྱི། ཨོ་དེ་འདྲས་བྱས་ཏེ། ཐབས་ལམ་འདི་བྱེད་ཀྱི་ཡོད་ན་ཁོ་ཚོ་ད་ཞེ་པོ་ཅིག་དཀའ་ངལ་ཆེན་པོ་འཕྲད་ནས། ཨ་ནི་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ཁོ་ཚོ་གི་ཕ་གི། Cognitive Based Compassion Training། ད་རྣམ་དཔྱོད་ཟེར་བ་རེད། ད་རྟོགས་སད་ཟེར་ན་ག་རེ་ཟེར་དགོས་ན། ད་གང་ཅི་གནས་ཚུལ་རྟོགས་པའི་སྒོ་ནས་ཨ་ནི་སྙིང་རྗེ་སྐྱེ་ཚུལ་ཟེར་ཡས་ཀྱི་ཟབ་སྦྱོང་ཅིག་ད་ཚན་རིག་པ་ངས་ངོ་ཤེས་པ་ཅིག་ཁོ་ཚོ་མཉམ་དུ་བྱས་ཏེ་ལོ་ཁ་ཤས་གོང་ནས་བཟོས་ཏེ། ད་དེའི་ནང་ནས་སྨན་པ་མང་པོ་ཞེ་པོ་ཅིག་ད་འདི་སྒོམ་སྒྲུབ་བྱས་ཡོང་གི་ཡོད་རེད། དེ་ཨ་ཅག་དེ་ད་ལྟ་སྒོམ་སྒྲུབ་བྱས་ནས། དཔེ་དེ་མོ་རང་གི་ལས་ཀ་ཅིག་དང་ཤོར་འགྲོ་བྱས་པའི་མཚམས་སླེབས་འདུག་བ། དེའི་སྐབས་དེ་ལ་ཨ་ནི་སྒོམ་རྒྱབ་ཁ་བྱས་ནས་ཕ་གིར་བྱས་ནས་ཨ་ནི་གཞི་ནས་བསམ་བློ་བཏང་སྟངས་ལ་འགྱུར་བ་ཅིག་བྱས་ནས་ཨ་ནི་ཕར་ལས་ཀ་ཅིག་བསྐྱར་དུ་བྱས་ནས་ད་ལས་ཀ་དཀའ་ངལ་ཞེ་པོ་ཆུང་དུ་ཕྱིན་སོང་། སྤུས་དག་པོ་ཞེ་པོ་ཕྱིན་སོང་། ང་དེ་ཚོ་དཀའ་ངལ་ཚང་མ་བསམ་བློ་བཏང་སྟངས་ནོར་ནས་རེད་ཤག་ཟེར་བྱས། འོ་དེ་འདྲས་རབ་བྱུང་འདུག་བ། འོ་དེ་འདྲས་བྱེད་དུས་དུས་ཚོད་རིང་དེ་ཁོ་ག་རེ་ཟེར་དགོས་རེད། བྱམས་པ་དང་སྙིང་རྗེ་དེ་དགོས་ཀྱི་ཡོད་རེད་དེ། བྱམས་པ་སྙིང་རྗེ་དེ་ཡང་རྣམ་དཔྱོད་དང་འབྲེལ་ནས་ཤེས་རབ་དང་འབྲེལ་ནས་དེ་གནད་འགག་ཆེན་པོ་རེད། ཡང་ང་ཚོ་འགའ་ཤས་དེ་མ་ཤེས་ན་བྱམས་པ་སྙིང་རྗེ་བྱས་དེ་ནས་ནི་མི་གཞན་དག་གིས་ད་སྡུག་ས་ནས་བཤད་ན་མགོ་སྒང་ལ་སྐྱག་པ་བཏང་ཡིན་ན་ཡང་བྱམས་སྙིང་རྗེ་སྒོམ་བསྡད་ཟེར་རོ་དེ་ཟེར་དགོས་མ་རེད། རྣམ་དཔྱོད་དེ་ལྡན་པའི་སྒོ་ནས་ག་དུས་བྱམས་པ་སྙིང་རྗེ་སྒོམ་དགོས་རེད། ག་དུས་ཡང་ཁོ་བྱམས་པ་སེམས་གཏིང་ལ་བྱམས་པ་སྙིང་རྗེ་ཡོད་ན་ཡང་རྣམ་འགྱུར་ཏོག་ཙམ་མ་འདྲ་བསྟན་དགོས་དེ་འདྲ་ཡོད་དགོས་རེད་བ། འདི་ཟེར་དགོས་རེད་མ་གཏོགས་ཀྱི་ག་རེ་བྱས་ན་ལགས་སོ་ལབ་བསྡད་དེ་འདྲ་མ་རེད། རྣམ་དཔྱོད་ཡོད་མཁན་མི་གི་བྱེད་སྟངས་བྱས་ཙང་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ཚོ་བསླབ་ཡས་ན་གནས་ལུགས་ཤེས་ནས་རྣམ་དཔྱོད་ཡོད་པའི་ཐོག་ནས་སོ་སོས་ཧ་གོ་ནས་ཨེ་ནས་བཟང་སྤྱོད་དགོས་འདུག་ཟེར་དེ་འགྲོ་ཐོན་ཐོན་དག་ལ་ད་ཚན་རིག་གི་རྙེད་དོན་དང་ནང་ཆོས་དང་རྙེད་དོན་ག་རེ་ཡིན་ན། ཚོ་ཚང་མ་བེད་སྤྱོད་བཏང་བྱས་ཅིག་འདི་ལ་ཕན་ཐོགས་ཨ། འོ་འདི་ཅིག་བྱས། བྱས་ཙང་ད་དེ་འདྲ་ཡིན་དུས་ད་ཁ་སང་གི་རོབ་ཙམ་ཞུས་ཚར་བ་ནང་བཞིན་དེ་འདྲའི་རྣམ་དཔྱོད་ཅིག་བསླབ་དགོས་ཡོད་ན་ད་བསམ་བློ་འགྱུར་བ་གཏང་དགོས་ཡོད་རེད། ད་བསམ་བློ་འགྱུར་བ་བཏང་ན་བསམ་བློ་ག་འདྲ་ཞིག་འགྱུར་བ་གཏང་དགོས། ད་བསམ་བློ་འགྱུར་བ་བཏང་སྟངས་ནི་གནས་ལུགས་ཤེས་པའི་སྒོ་ནས་འགྱུར་བ་བཏང་དགོས་རེད། གནས་ལུགས་ག་འདྲ་ཤེས་དགོས་ཟེར་ན། དཔེར་ན་འདི་འདྲ་བོ་ཅིག་སོ་སོའི་བསམ་བློ་ཅིག་ཡོད་པ། སོ་སོའི་བསམ་བློ་འདི་སུ་པར་མར་ཀེཊ་འདྲ་བོ་ཅིག་ལ་བསམ་བློ་བཏང་། སུ་པར་མར་ཀེཊ་ནང་ལ་འགྲོ་དུས་ད་དེང་སང་མོལ་ཟེར་གི་འདུག་མོལ། མོལ་ཆེན་པོ་ཅིག་ནང་ལ་ཕྱིན་པ་ཡིན་ན་ཅ་ལག་འདྲ་མི་འདྲ་ཡོད་རེད་འདི་ནང་། ཅ་ལག་འདྲ་མི་འདྲ་ཡོད་ཚད་ང་ཚོས་ཉོ་གི་རེད་པས། ཉོ་ཐུབ་ཀྱི་ཡོད་མ་རེད། དཔེ་ཆ་ཡོད་པ། ཉོ་ཐུབ་ན་དགོས་ཡས་ཡོད། ཁོ་དགོས་པ་དང་མི་དགོས་པ་དབྱེ་བ་ཕྱེ་ནས། རེད་བ། ད་དེ་དབྱེ་བ་ཡང་ག་ཚོད་ཕྱེ་ཐུབ་མིན་སོ་སོ་རག་ལས་རེད་མ་གཏོགས་དབྱེ་བ་ཕྱེ་ནས་ཕྱེ་དགོས་འདུག་དེ་ག་ནང་བཞིན་བསམ་བློ་དེ་སུ་པར་མར་ཀེཊ་རེད། དེ་ནང་ལ་རྣམ་རྟོག་འདྲ་མི་འདྲ་ཤར་གྱི་རེད། ཤར་ཚད་ཚང་མ་དང་དུ་མ་ལེན། འདི་རྣམ་རྟོག་ངན་པ་རེད་ཟེར་སྤང་། འདི་རྣམ་རྟོག་ཡག་རེད་ཟེར་བདག་པོ་རྒྱབ་བྱེད་དགོས་རེད། འོ་ད་འདི་བྱེད་དགོས་པ་རེད། བསམ་བློ་འགྱུར་བ་བཏང་ཟེར་དུས། དཔེར་ན་ང་ཚོ་འདི་ནང་ལ་ངས་ཁྱེད་རང་ཚོ་ཚང་མ་མཐོང་ལ་དུག་སྦང་། འདི་དུག་རེད་ད་འདི་བྲིས་འདུག་ཨ། ཚང་མ་རེ་རེ་བཞིན་དུ་ལྟ་བཅུག་ནས་དུག་སྦང་ནས་ཆུ་བླུགས། ད་འཐུང་མཁན་ཡོད་པས་འཐུང་ཟེར་ལབ་ན་མི་གཅིག་ཀྱང་ཡོང་གི་མ་རེད། གང་ཟེར་ན་ཁོ་དུག་ཡིན་པ་གསལ་པོ་ར་འཕྲོད་དགོས། ད་ནང་མ་ཤེས་ང་ཚོ་དཔེ་ཆ་ནང་ལོགས་ན་འདོད་ཆགས་ཞེ་སྡང་གཏི་མུག་དེ་དུག་གསུམ་ཟེར་ཡོད་རེད། དུག་རེད་སྤང་དགོས་རེད་ཟེར་ཏེ་ལགས་སོ་ལགས་སོ་ཟེར་གི་རེད་དེ། ར་གསལ་པོ་འཕྲོད་མེད་པའི་རྟགས་མཚན་ལ་མུ་མཐུད་དུ་འགྲོ་བསྡད་ཀྱི་འདུག་བ། ར་གསལ་པོ་འཕྲོད་ན་ལམ་སང་སྤང་མ་ཐུབ་ན་ཡང་གང་འཚམ་ཅིག་ནས་ཁོ་ཤུགས་ཆག་ནས། དཔེར་ན་ཁོ་དེ་དུག་ཡོད་རེད་པ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ། དུག་ཟེར་ནས་ཕར་ར་འཕྲོད་ན་ཨེ་ནས་ཁོ་དགོས་པ་དང་མི་དགོས་པ་ཧ་གོ་གི་རེད་བ། རེད་བ། སྔོན་མ་ཨ་མི་རི་ཀའི་ཨ་ནེ་གཅིག་གིས་ཉི་མ་གཅིག་ངའི་རྩ་ལ་དེ་སྒོམ་ཡིན་ན་འགྲིག་ལབ་པ་ཡིན་ན་ལབ་རོགས་བྱས་ཟེར། མ་རེད་མ་རེད་འདི་མ་རེད་ཁོང་ད་ཡོང་བྱས་ནས་སྒོམ་གྱི་སྐོར་ལ་སྐད་ཆ་དེ་བཤད་དུས་མོ་རང་གིས་འདི་ཟེར་གི་འདུག་ང་དང་པོ་སྒོམ་མ་བརྒྱབ་པའི་གོང་ལ་མི་ཡག་པོ་ཡོད་ཟེར། སྒོམ་བརྒྱབ་ནས་མི་སྡུག་ཟེར་ཟེར། ཨོ་དེ་འདྲ་ཡོང་གི་ཡོད་རེད་ད། གང་ཟེར་ན་སྒོམ་མ་བརྒྱབ་པའི་སྐབས་ལ་ད་བསམ་བློ་ཡག་ག་སྡུག་ག་ཉི་མ་རེ་ལ་དཔེ་དེ་སེམས་དེ་གཡོ་ཞིང་འཁྲུག་པ་དེ་སུ་མོར་དགའ་ཞིང་ཞིག་ག་དེ་ཟེར་ལབ་ན་ཞེས་ནས་དཔེ་དེ་འདྲ་མི་འདྲ་བསམ་བློ་དྲུག་གསུམ་18ཟེར་གྱི་བ། བསམ་བློ་མ་འཁོར་མི་འཁོར་དྲུག་གསུམ་18འཁོར་སོང་། འཁོར་ཀྱང་སྙིང་པོ་མི་འདུག་དོན་མེད་རྩོལ་བའི་རྒྱུ་རེད་ཟེར་ལབ་ན་ཞེས་ཞེ་པོ་ཅིག་འཁོར་བསྡད་ཡོད་རེད་བ། འཁོར་བསྡད་དུས་དེ་ཡིན་ཤག་ཤག་རེད། དེ་ངའི་བསམ་བློ་རེད་བ། ངའི་བསམ་བློ་ཡིན་ན་ད་སུ་ཡིན་ན་ཡོང་ཆོག་ཟེར། ད། दरवाज़ा खिड़की 24 घंटा खुला རེད་བ། ད་ནི་ཡོང་ཤག་ཤག་རེད། སྟངས་འཛིན་བྱེད་མཁན་ཡོད་མ་རེད། ད་སྒོམ་རྒྱབ་ཡོང་དུས་གཞི་ནས་སུ་ཡོང་གི་འདུག་སུ་ཡོང་གི་འདུག་ཏོག་ཙམ་འགོ་ཚུགས་པ་རེད། བྱེད་དུས་ད་རྣམ་རྟོག་སྡུག་པ་མང་པོ་ཡོང་བ་ཧ་གོ་དུས་ད་ང་མི་སྡུག་པ་བྱེད་ཀྱང་བསམ། དེ་སྡུག་ཏུ་བྱེད་ཡ་མ་རེད། ཡག་པོ་རེད། མ་མཐའ་ལ་སྒོ་ཏོག་ཙམ་འཕྲོད་རོགས་བྱེད་དུས་སྒོམ་རྒྱབ་ན་སུ་ཡོང་གི་འདུག་དཔེར་ན་སོ་སོ་ཁང་པའི་ནང་ལོགས་ཡིན་ན་མི་ཡོང་སའི་ནང་ལ་བཏང་མ་རོགས། སློང་མོ་རྒྱབ་མཁན་དེ་འདྲ་ཡིན་ན་ཁོ་སློང་མོ་རྒྱབ་ག་བྱེད་རེད་མ་གཏོགས་རྐུ་མ་རྐུ་གི་རེད་ད་ནང་ལ་ཡོང་མ་བཅུག་ཟེར་གི་རེད་བ། ད་ང་ཚོ་ཀླད་པའི་ནང་ལ་རྐུ་མ་ཇག་པ་ཚང་མ་སླེབས་བསྡད་ཀྱི་རེད། སྒོ་ཕྱེ་བཞག་ལྟ་མཁན་ཡོད་མ་རེད། བྱས་ཙང་ད་ཆོས་ལུགས་མ་དེ་འདྲ་བཟང་སྤྱོད་ཟེར་གི་ཡོད་ན་འདྲ། ནང་ཆོས་ཀྱི་ཉམས་ལེན་ཟེར་གི་ཡོད་ན་འདྲ། སྒོམ་ཟེར་གི་ཡོད་ན་འདྲ། བྱས་ཅིག་ག་རེ་བྱེད་དགོས་རེད་ཟེར་ན། བསམ་བློ་ནང་ལ་གནོད་པ་སྐྱེལ་མཁན་རིགས་དཔེར་ན་ཁོང་ཁྲོ་ལྟ་བུ་ཅིག་ཡོང་གི་འདུག་ན། ལམ་སང་ཁོང་ཁྲོ་དེ་མིའི་གཟུགས་སུ་སྤྲོས་ནས། སྤྱོད་འཇུག་ནང་ལ་ཡིན་ན་ཡོད་རེད། ངས་ད་ཁྱོད་རང་ངོ་ཤེས་སོང་། ད་ཁྱོད་རང་ག་པར་འགྲོ་གི་ཡིན། ངོ་མ་ཁྱོད་རང་ང་ཁྲོ་བ་བཏང་སོང་། ཁོང་ཁྲོ་དབང་གིས་ད་སོ་སོ་ཉམས་མྱོང་ཐོག་ནས་བཤད་ན་ཁོང་ཁྲོ་དབང་གིས་ག་རེ་ག་རེ་བྱས་པ་རེད་ཅིག་ལྟ་ནས། ཡག་པོ་བྱས་བཞག་པ་འདུག་ན་འགྲིག་གི་རེད། མུ་མཐུད་ནས་ཁོང་ཁྲོ་ཟ་ན་འགྲིག་གི་རེད། སྡུག་ཅག་བྱས་བཞག་པ་ཐོ་ཅིག་བཀོད། སྤུན་ཀྱག་ལ་ཚིག་རྩུབ་ལབ་པ། ད་ནང་མི་འཆམ་པོ་མེད་པ་བཟོས་པ། དཀའ་ངལ་འཕྲད་པ། སོ་སོ་ཐག་ཤེད་འཕར་བ། ད་མང་པོ་ཡོད་རེད། དེ་ཚོ་ཐོ་ཅིག་བཀོད། མིག་བཙུམ་ནས་ནང་ཆོས་ཡིད་ཆེས་བྱེད་ཟེར་གོ་མ་རེད། ད་ལྟ་ཆོས་ལུགས་མ་དེ་བསམ་བློ་དེ་ཚོ་ཐོ་ཅིག་བཀོད་ནས་ད་དངོས་གནས་དྲང་གནས་སྡུག་ཅག་རེད་ཤག་ངོ་ཅིག་འཕྲོད་རོགས་འཕྲོད་དུས། བྱས་ཙང་ད་འཕྲོད་སོང་ན་ད་སྤྱོད་འཇུག་ནས་ལབ་པ་ནང་བཞིན་ད་ངས་ཁྱོད་ངོ་ཤེས་སོང་། ད་ཁྱོད་ག་པར་འགྲོ་ག་ཟེར། སྔོན་མ་ཁྱོད་འཕྲོ་བརླག་བཏང་ཡའི་དུས་ཚོད་དེ་ང་མ་ཤེས་པའི་སྐབས་ལ་ཁྱོད་འདོད་ཆགས་ཞེ་སྡང་གཏི་མུག་ཁྱོད་ཚོ་ང་གང་འདོད་འདོད་བྱས་ཀྱི་ང་ལ་འཕྲོ་བརླག་བཏང་བ་རེད། ད་ངས་ཧ་གོ་སོང་ཟེར། ཉི་མ་དེ་རིང་ནས་བཟུང་སྟེ་ཁྱོད་ངའི་ཀླད་པ་ནང་ལ་གོམ་པ་རྒྱབ་ས་མེད་ད་ཟེར། ད་ཁྱོད་ཕར་རྒྱུགས་ཟེར། ད་འདི་ལ་ནང་ཆོས་ཉམས་ལེན་བྱེད་དུས་འདི་བྱེད་དགོས་རེད། ཆོས་ལུགས་མ་དེ་ལ་བཟང་སྤྱོད་ཉམས་ལེན་བྱེད་འདི་རེད། ད་ནང་བཞིན་གྱི་ང་ཚོ་རྒྱ་གར་ནང་ལ་ཡིན་ན་ཡིན་རེད། ཕྱི་རྒྱལ་ནང་ལ་ཡིན་ན་ད་འོས་འདེམས་མང་པོ་བྱེད་དགོས། ཨི་ལེག་ཤན་མང་པོ་བྱེད་དགོས། ཨི་ལེག་ཤན་ད་ང་ཚོ་གི་ད་ལྟ་ཅིག་ཉོན་མོངས་པའི་རིགས་དེ་སྤང་དགོས་རེད། དགེ་བའི་རིགས་དེ་ཡར་བདག་པོ་རྒྱག་དགོས་རེད་ཟེར་ཏེ་ཨི་ལེག་ཤན་རེད། ད་ད་ལྟ་བར་དུ་ཨི་ལེག་ཤན་བྱེད་མཁན་ལ་པར་ཊི་གཉིས་ཡོད་རེད། སྡུག་གི་པར་ཊི་ཅིག་དང་ཡག་གི་པར་ཊི་ཅིག་སྡུག་གི་པར་ཊི་དེ་ཐོབ་ཐོབ་པ་རེད་བ། ཐོབ་ཐོབ་པ་བྱས་ནས་ཁོ་ཚོ་དབང་དུས་ཚོད་ད་ང་ཚོ་ནང་ཆོས་ཀྱི་མཚན་ཉིད་བེད་སྤྱོད་བཏང་ན་ནི་ཁོ་ད་རང་གཅེས་འཛིན་དང་བདེན་འཛིན་གཉིས་ཁོ་དཔུང་པོ་ཆགས་ནས་ད་བསྡད་དེ་ཡོད་རེད། ད་ག་རེ་ལབ་ན་མ་ལབ་ན་གང་ལྟར་སྡུག་གི་ཕྱོགས་དེ་དབང་སྒྱུར་བྱས་ཏེ་ཡོད་རེད། དེ་ལ་བརྟེན་ནས་དཀའ་ངལ་འཕྲད་དེ་ཡོད་རེད། ད་ཆོས་ལུགས་མ་དེ་ལ་བཟང་སྤྱོད་ཟེར་ག་ལབ་ཀྱི་ཡོད་ན་ད་ཡག་ག་ཕྱོགས་དཔུང་པོ་དགོས་ཡ་ད་ཅི་བྱེད་དགོས་རེད། བྱམས་པ་དཔུང་པོ་དགོས་རེད། སྙིང་རྗེ་དཔུང་པོ་དགོས་རེད། ཤེས་རབ་དཔུང་པོ་དགོས་རེད། འདུག་བྱས། འོ་འདི་ག་ཟེར་བ་རེད། བརྗེ་པོ་རྒྱབ་སྟངས་དེ་འདུག་སེ་རེད་ཟེར་གྱི། ད་བྱས་ཙང་བསམ་བློ་བརྗེ་པོ་རྒྱབ་པ་ལ་དང་པོ་དེ་གལ་ཆེ་ཤོས་ག་རེ་ཟེར་ན་དོ་སྣང་དགོས་རེད། You must be aware. ད་mindful ལབ་ན་དྲན་པ་བསྟེན་དགོས་རེད་ རྩེ་གཅིག་པ་དགོས་རེད་ཟེར། ཕོ་ཀ་སི་ལབ་སོང་ང་། ད་རྩེ་གཅིག་པ་ལབ་ན་འགྲིག་གི་རེད། ཨ་ཝེར་དགོས་རེད། དོ་སྣང་དགོས་རེད། ད་དོ་སྣང་ཡོད་ན། དོ་སྣང་ཡོད་ན་སློབ་སྦྱོང་ཤེས་ཡ་ལ་དཀའ་ངལ་གཅིག་གི་མེད། དགའ་པོའི་ངང་ནས་ལས་སླ་པོའི་ངང་ནས་མང་པོ་ཞེ་པོ་ཅིག་ཤེས་ཡ་ཡོད། ཡིན་གཅིག་མིན་གཅིག་དེབ་ཀློག་དགོས་མེད་པ། སྣང་བ་དཔེ་རུ་ཤར་བའི་རྣལ་འབྱོར་དེ་ལ་གདམས་ངག་མང་ཟེར་ལབ་པ། ནགས་ཀླུང་སྟུག་པོའི་བྲོ་རར་ཤིང་ལོ་མཐོན་པོ་ཟད་པ་མེད་ཟེར། དཔེར་ན་ཤིང་ནགས་མཐུག་པོ་ཅིག་ཕྱིན་ནས་ལོ་མ་རག་མི་འདུག་ལབ་ཡ་ཡོད་མ་རེད། ལོ་མ་ག་ཚད་མང་པོ་འགྲོ་གི་ཡོད་རེད། དེ་ནང་བཞིན་ཁོ་ཚོས་དེ་སྣང་ཚད་ཐམས་ཅད་ལ་སོ་སོ་དོ་སྣང་བྱས་ན་ཚན་རིག་པའི་ལམ་ཁ་དེ་རང་རེད། ཚན་རིག་པ་དང་ཚན་རིག་པ་མ་ཡིན་པའི་ཁྱད་པར་ག་རེ་ཟེར་ན། ཚན་རིག་པ་ཟེར་མཁན་དེ་ཚོ་གིས་ཚལ་ར་ཅིག་བཏང་ན་ལམ་སང་འབྲེལ་བ་དགོས། ཁེན་སར་དེ་ཚོ་ཚང་མ་རིལ་རིལ་ཆགས། རིལ་རིལ་ག་འདྲས་བཟོ་གི་ཡོད་རེད། ད་རྩད་གཅོད་བྱེད་དགོས་རེད། འདི་རྩད་གཅོད་བྱས་ན་ཚན་རིག་ལམ་ཁ་འགྲོ་ས་རེད། ཁག་པོ་གང་ཡང་མ་རེད། དངོས་གནས་བྱས་ན། ཨོ་དེ་ནང་བཞིན་ང་ཚོ་གིས་དོ་སྣང་བྱས། མི་གཅིག་སྐད་ཆ་བཤད་ན་ཡང་ཡག་པོ་ཅིག་ཉན། ག་རེ་ཟེར་གྱི་འདུག་སྟེ། རང་ང་ཚོ་མང་ཆེ་ཅིག་གིས་ཕར་བཤད་ཡོད་ན་ཚུར་ཉན་ཤེས་ཀྱི་མི་འདུག་ཨོ་དེ་བྱས་ན་ཉན་ནས་མང་ཙམ་ཉན། བཤད་ནས་ཉུང་ཙམ་བཤད་དགོས། ད་ང་ཚོ་སོ་རུ་དེ་བཤད་ཤོད་ལབ་དུས་མ་བཤད་རང་བཤད་རེད་མ་གཏོགས་བཤད་སྤྱིར་བཏང་བྱས་ན། གང་ཟེར་ན་ཁོ་རང་བཞིན་གྱིས་ཡིན་ན་རེད། དཀོན་མཆོག་གིས་ཡིན་ན་ག་རེ་ལབ་ཀྱི་ཡོད་ན་མེད་ན་མི་དེ་བཟོ་ལྟ་ཁོ་རང་ལ་བལྟས་ཡོང་ན། རང་བཟོ་ལྟ་ཁོ་རང་བལྟས་ན་མང་པོ་སྦྱངས་ཡོད། ཕྱོགས་གཅིག་ནས་མི་གི་ལུས་ཀྱི་གཟུགས་པོ་ཁོ་ད་ད་གིན་ང་ཚོ་བྱམས་བརྩེའི་སྐོར་ལ་བཤད་རེད་བ། མི་གི་གཟུགས་པོ་ཆགས་སྟངས་ཁོ་རང་ལ་ལྟ་ཡོང་དུས་བྱམས་བརྩེའི་རང་བཞིན་གྱི་གཟུགས་པོ་རེད། ཡིན་ན་ག་རེ་ཟེར་ན་ང་ཚོ་གི་སོ་དེ་སྟག་དང་གཟིག་ནང་བཞིན་གྱི་སེམས་ཅན་བསད་ཡས་ཀྱི་སོ་དེ་སྤྲད་ཡོད་རེད། བྱམས་བརྩེའི་རང་བཞིན་གད་མོ་བགད་ཡས་ཀྱི་སོ་སྤྲད་ཤག་ལག་པ་གཉིས་དེ་རིལ་རིལ་བྱས་ནས་མུར་རྫོག་གཞུ་ཡས་སྤྲད་ཡོད་མ་རེད། མཛུབ་གུ་ལྔ་བྱས་ནས་མི་ལ་ཤེག་བཏང་ཡས་དེ་ཅིག་ཟེར་བ། ཤེག་བཏང་ཡས་དང་ཕན་ཚུན་འཆམ་པོ་བྱེད་ཡས་དེའི་དོན་དག་སྤྲད་བཞག་ཡོད་རེད་མ་གཏོགས་ཀྱི་མུར་རྫོག་གཞུ་ཡས་ཆེད་དུ་སྤྲད་བཞག་ཡོད་མ་རེད། ལུས་ཀྱི་རང་བཞིན་བལྟས་པ་ཡིན་ན་རེད་བ། འོ་ད་ག་ནང་བཞིན་གྱི་ཁོ་ད་ལྟ་ངས་སྐད་ཆ་བཤད་ཡས་དེ་ཚོ་ཅིག་བྱ་བ་ཡིན་ན་དཔེར་ན་ཨམ་ཅོག་གཉིས་སྤྲད་རེད་བ། མང་ཙམ་ཉན་ཟེར་བ་རེད། མིག་གཉིས་སྤྲད་རེད་བ། མང་ཙམ་ལྟ་ཟེར་བ་རེད། གནས་ཚུལ་འདི་ཡག་པོ་ཤེས་ཡ་ལ་སོ་སོ་རང་གི་མིག་གཉིས་ཀྱི་བེད་སྤྱོད་དང་ཨམ་ཅོག་གཉིས། སྐད་ཆ་ཉུང་ཙམ་བཤད། ཁ་གཅིག་མ་གཏོགས་ཁ་གཉིས་སྤྲད་མི་འདུག་དེ་ཚོ་ཚང་མ་བརྟག་དཔྱད་བྱས་ཡོད་རེད། རང་བཞིན་གྱི་རྟེན་འབྲེལ་ཁོ་རང་ལ་འདུག་སེ་བརྟག་དཔྱད་བྱས་པ་ཡིན་ན་རེད་བ། དེ་བྱེད་དུས་ཁོ་ཉུང་ཙམ་བཤད་ན་མང་ཙམ་ཉན་ན། སོ་སོ་ལ་སློབ་སྦྱོང་མང་པོ་རག་གི་རེད། སོ་སོ་རྐྱང་རྐྱང་བཤད་ཀྱི་དེ་ད་ང་དེ་ཅི་བཤད་ག་བཤད་རེད་དེ། ང་རང་ག་རེ་བཤད་པ་དེ་རང་བཤད་རང་འཇགས་རེད། ཡར་རྒྱས་འགྲོ་ཡ་ཞིག་རེད། རེད་བ། ད་གྲ་སྒྲིག་བྱས་པ་དེ་ན་བྱེད་དགོས་རེད་བ། དེ་ཕན་ཡོད་ན་མ་གཏོགས། བྱས་ཙང་མང་ཙམ་ཉན་ན་མང་ཙམ་ཤེས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་འདི་བཀའ་གནང་གི་འདུག་མཁས་པ་མང་པོ་སྐུ་མདུན་གྱིས་འདི་བཀའ་གནང་གི་འདུག་མཁས་པ་མང་པོ་གསུངས་གནང་དུས་སུ་དཔེ་སྡུག་ཅིག་བཀོད་བཞག་ངས་གསར་པ་རིག་པ་དང་ཤེས་ཆོག་མཁན་མ་རེད། འོ་དེ་འདྲ་ཡིན་དུས། གང་ལྟར་དོ་སྣང་བྱེད། ཨ་ཝེར་ནེ་སི། ཨ་ཝེར་ནེ་སི་དེ་ག་རེ་ཡིན་ན། ང་ཚོས་དོ་སྣང་མེད་པའི་རྟགས་མཚན་ག་རེ་ཟེར་ན། དཔེར་ན། ད་འདི་ཁང་པ་འདིའི་ནང་ལ་ང་ཚོ་ད་ང་ཚོ་ཚང་མ་གཏན་འཇགས་བསྡད་ས་འདི་ཡིན་པའི་ཆ་བཞག་ད་འདི་གཡས་གཡོན་ལ་ཤིང་སྡོང་དང་མེ་ཏོག་མང་པོ་བཏབ་ཡོད་པའི་ཆ་བཞག་ད་ང་ཚོ་འདི་རྗེས་འགྲོ་བར་ཡར་དང་ལོ་30 40ཅིག་བསྡད་བསྡད་ན་ཡང་མི་གཅིག་གིས་ཡོང་ནས་འདི་ཤིང་འདི་མིང་ག་རེ་ལབ་བཤད་ཡ་ཡོད་མ་རེད། ལོ་20 30བསྡད། ད་ནང་བཞིན་ང་ཚོ་སོག་པོའི་ནང་ལ་ཡོད་པ། གཅིག་གཅིག་གཅིག་གིས་འདི་མི་འདི་མིང་ག་རེ་ཟེར། དེ་ང་ཚོས་མ་བྱས་ནས་མིང་ཤེས་ཀྱི་མེད་ད་ཟེར་ཏེ། ཤེས་ཀྱི་མི་འདུག་བ། དེ་དོ་སྣང་མེད། ད་ནང་བཞིན་ང་རང་སྤྱི་ཚོགས་ནང་སླེབས་ན་ཆོལ་ཁ་གསུམ་གྱི་མིང་ག་བ་ཡིན་ས་ནས་ཡོད་རེད། ཁྱེད་རང་ལུང་པ་ག་ནས་ཡིན། དེང་སང་གནས་སྟངས་ག་རེ་ཡོད་རེད་ཟེར་ང་ཚོ་དེ་གའི་དངོས་པོ་རེད་བ། དེ་ཚོ་གཅིག་གིས་གཅིག་གི་ལོ་རྒྱུས་ཤེས་ཀྱི་མི་འདུག་